ལྕགས་ཐག་གི་འདི་གི་ད་ལས་ཅིག་ས་བརྒྱབ་དང་ལྕགས་སྒྱོགས་ཟིག་འདྲ་འདྲ་དེ་མོ། ད་དེང་སང་གི་འདི་མོ་ཅིག་བ་གི་དེ་མོ་བ་རང་འདི་གི་ལྐོག་རྩིས་རྒྱག་རྒྱུ་དེ་མོ་ཟིག་ཡིན་ས་མེད་གི་ར། ད་ལྕགས་ཐག་འདི་གི་ལང་ད་ལས་ས་བརྒྱབ་ཡི་དེ་གི་དང་། ད་གོམ་པ་གཅིག་གཅིག་རང་ཐག་ལེན་ས་འགྱོ་ནི་ཅིག་ག་འགྲོ་དགོས་རྒྱུ་ན་རྩ་ཡ་ཟིག་འགྲོ་ས་མི་འགྱོ་ནི། ད་ལྕགས་སྒྱོགས་རྒྱག་ཞོག་གི་བས་དེ་གི་ད་ལས་རྒྱལ་ཟིག་འདྲ་འདྲ་དེ་མོ་དེ་ཅིག་ཨ་རབ་ཀྱག་གི་སྒོ་འཇོག་དགོས་རྒྱུ་དེ་མོ་དེ་ཡིན་ཟིག་དེ་གི་ན་ད་དེ་ན་བ་གི་ཁིར་སང་གི་དེ་མ་ཤ་ཟིག་གི་ནང་རེད་ཟེར། ནང་ན་ལུག་ཡོད་གི། ལུག་གསོ་གོ་གི། དེ་གི་ན་ད་ཁིར་གི་ཅིག་ཧྲ་བུར་ཧྲ་བུར་ནི་ཚོ་ཚོ་ལ་གི་ན་ད་ལུག་གསོས། དེ་བས་ལུག་གསོས་དེ་ནི་བ་གི་ཤ་བཙོང་ངི་དེ་གི་བ་གི་དེ་ཟིག་ན་ད་དེ་མོ་དེ་གོ་ནི་ལུག་བཤས་ད་དེ་མོ་དེ་དེ་མོ་ཟིག་ད་ཡེ་གོ་གི། དེ་མོ་ཟིག་རེད། དེ་ནི་ད་ཅིག་ལོ་གཅིག་འགོར་མ་འགོར་བར་དེ་ད་དེ་རེད་ཡ། ད་རྒད་པོ་ཡོང་རྒྱུ་མེད་ཀར་ད་རྒད་མོ་ཐོན་ཐལ་དེ་རེད། ད་རྒད་པོ་ད་ཧ་གིན་ད་སྡེ་གི་བཟུང་ཁྱེར་སོང་། རང་སྲོག་བཅད་དང་ཧ་གི་སང་ནི་བ་གི་གཙང་བཟོ་གི་ད་དེ་བ་ཁྱེར་སོང་ནི་རེད། ད་རྒད་མོ་ད་ཡོང་གི་ད་ལི་ད་ཧ་ཚང་ཧ་གི་ལོག་སོང་ནི། ད་མི་དགེ་ར་དེ་ནི་རེ་ལི་ར་འདུག་གོ་ག་དེ་ལ་ག་ད་ད་གི་འདི་ཆོ་ལྟ་རྟོག་ཡིན། ཨོ་ཡ། འདིའི་ནང་ན་ལས་ཀ་བ། ད་ནང་དུ་ད་ཞལ་ལུ་ཏག་ཏག་ཚོགས་གི་དེ་ལྟ་རྟོག་གི་ད་མི་དགེ་དེ་ན་ད་མགོ་མ་མགོ་ངོ་ཤོར་ནོ་ཧ་ལས་པ་ཟེར། དེ་ནས་ད་ཅིག་ཟླ་བ་ཆ་གཅིག་འགོར་རི་ཟིན་ན་ལོ་གཅིག་ཟིན་ན་ད་ཅིག་དེ་མོ་ཟིག་ཟེར་གོ། དེ་མོ་ཟིག་འགོར་རི་དེ་གི་ན་ད་རྒན་མོ་དེ་ར་ད་ཅང་ད་ཡང་ཅང་ངོ་ཤོར་དོ་ནོར་མི་ཞིག་སྔ་ན་ད་ཅིག་དོན་དག་བཟོ་གི་པ་འདོར་སྐྱེ་ཟིག་དེ་ད་དེར་བས་དེ་མི་དགེ་རྒད་པོ་ད་ཁིར་གེ་བཟུང་ཡོང་ནོ་དེ་བ་གི་ཡོང་རྒྱུ་མེད་གི། དེའི་རྒན་མོ་ད་ནང་དེ་ཡོང་ངས་ཁོང་ཚོ་ལྟ་རྟོག་གི་དེ་གི་ད་དེ་གི་བདག་གི། རྒན་མོ་གི་ད་ལྡེ་མིག་ར་ད་ར་རྒན་མོས་བཟུང་གི། ད་དེ་སྒོ་རིག་སྒོ་བྱེད་རྒྱུ་ར་ད་ལྕགས་སྒྱོགས་རྒྱག་རྒྱུ་ད་གི་དེ་དེ་མོ་དེ་ཡི་གེ་རྒན་མོ་ལག་ན་ལྡེ་མིག་ཡོད་གི། དེ་གི་བདག་གི་ར་ད་རྒན་མོ་དེ་བར་འདི་ནས་ད་སྐད་ཆ་ད་ཙི་གི་ཟིག་སྨེ་བོ་བཤད་དགོས་གོ། བདེན་པ་ཆ་ཆ་མར་གོ་གི་ན་དེ་དེ་བཀོད་པ་མེད་གི། ངས་འདི་འདི་གི་བཤད་གི་ད་ན་ར་མི་ཧྲ་གི། ནང་དུ་ན་ལོ་ལོ་ནང་དུ་ན་ཨ་ཁུ་ཁོང་རྣམ་པ་དེ་མོ་ད་ར་ཡོད་ན་དང་ན་སྟི་མ་ཉན་ནི་ཡང་ཅིག་ཅིག་སྐད་ཆ་བཙོག་པ་འདི་བཤད་ན་མི་ཧྲ་གི། འདི་བ་གི་མི་བཤད་རང་བཤད་ཟིག་རེད་ཡ། མ་བཤད་ལ་སྐྱར་བཏང་ན་དེ་ནག་གཏམ་དུ་ནང་དེ་བ་གི་ཧ་ར་བཤད་ཙམ་མི་འཇུག་དེ་གི་ན་ད་རྒན་མོ་དེ་ད་ཡོང་ངི་དེ་གི་ན་ད་ལོ་ཚོ་40འི་ནང་ན་ཡོད་ནི་ད་ཅིག་དེ་མོ་ཟིག་རེད་ཟེར། ལ་ཨ་ཡི་ཟིག་རྩ་ཟིག་དཀར་དང་ང་དེ་མོ་ལ་རྩ་ཟིག་ད་ཅིག་ཟླ་བ་ཡེར་ཟིག་ག་ད་དེ་ངོ་བ་གི་ཐང་ན་ལེན་གྱི་མེད་གི། ད་ཟིག་གི་ད་ཅིག་ཧྲ་གི། ད་ཅིག་ཧ་གི་ཅིག་དེ་མོ་ཟིག་མ་རེད། ད་ཡོང་ཁ་བརྡ་ཡི་དེ་གི་ད་ཁོ་ཡོད་ཚོ་ཡོང་ཁ་བརྡ་ཡི་ཁི་འགའ་རེ་དེ་གི་དང་ད་ཁོ་ལག་བདེ་གི། བར་ཚིག་ད་ཁོ་ད་གི་འགའ་རེ་ལྕགས་སྣོད་རྒྱུ་དེའི་ནང་དུ་ནི་མ་བཞག་ཡང་ཁི་རེ་ཟིག་གི་ནང་ཁྱེར་ཁྱེར་ད་ད་ཅིག་རྡོ་རྒྱུ་ཏག་ཏག་ཟིག་དེ་མོ་འཕྲུལ་ཆས་བཟོ་གི་ཟིག་ད་ཅིག་ད་ཁྱི་ཆི་མོ་རྡོ་རྫས་འདི་དེ་མོ་བརྡར་ན་ད་ཆི་གི་ཡིན་ན་བརྡར་གཅིག་གི་ཡོད་གི། ད་ཤ་རེ་ཤི་རེ་མཛའ་གི་འཛི་གི་ཀ་ར་ཀོར་དེ་ཀར་ད་ད་ཁི་ལྟོས་ཡོང་རེ་ད་ཁི་ད་གི་ཅིག་མཛེར་མ་ར་དེ་མོ་བརྡར་རྒྱུ་ལས་རྒྱུ། དེ་གི་ཁྱེར་ར་ད་བུ་ལས་ཡོད་གི་ཟིག་ནང་ད་ན་ད། ད་ཁི་ལྕགས་དེ་ད་ལྕགས་ཆི་ཟིག་ཟིག་ཟིག་ན་ཅི་ག་ཅིག་དེར་ད་ད་བུ་གི་ཐོག་གི་རེད། དེ་མིན་ད་ཅང་ཆེ་པོ་ཟིག་མི་ཤེས་གི་ར། ད་ད་བུ་གི་ཐོག་གི་རེད། ཁི་ཤེས་གི་ཡ་རེད། ད་བུ་ལས་ཡོད་གི། ད་གི་དེ་ས་འོག་ཏུ་ན་ད་ད་ཅི་བུ་ལས་ཡོད་གི། རེད་དྲ་ད་བུ་ལས་གོ་ན་ར་ཁོ་དེའི་ལ་ཁ་གི་ད་ཅིག་བུ་གི་ཆི་ཟིག་ཟིག་ཟིག་ན་ད་གང་ལྟར་ཅིག་བརྡར་ནོ་ད་རེད། ཁོ་དེ་བརྡར་ནོ་རེད། དེ་གི་ན་ད་ད་ད་ཁི་ནི་དེར་ད་གི་ད་བུ་གི་ཐོག་ན་འོང་ཟིག་རེད་ཟེར་ཡ་ད། ནང་ད་ནི་ད་བུ་ལས་ཡོད་གི། ད་འཕྲུལ་ཆས་ར་མང་གི། ད་བ་གི་ཁི་ཚོ་ཚོ་ལ་ད་དེ་བར་བར་དེ་ན་ད་ད་དེ་མོ་ཅིག་ལག་རྩིས་པ་ནང་ན་ཡོད་གི། ད་འཕྲུལ་ཆས་དེ་ཀུན་ད་ཁིར་ཆོའི་ཉེ་ཡིན་གྱི་རེད། ད་ད་བཟུང་བཞག་ནོ་མིན་ན་ར་ཐང་ར། ད་བཟུང་བཞག་ནི་ད་ལྗིད་མོ་ལྗིད་མོ་གི་ལས་ཀ་ལས་གོ་ན་ར། ད་འཕྲུལ་ཆས་ཀུན་ནི་འཕྲུལ་ཆས་ད་དེ་བལྟས་ད་དེ་མོ་ཟིག་ད་རེད། དེ་གིན་ད་ཁོ་ར་ལྟ་ནི་བཟོ་གི། ལྟ་ནོ་ད་ཅིག་བཙོན་མ་དེ་འདྲ་ཟིག་མ་རེད། སྒོ་སོང་ན་ཆོག་ནི་ཟིག་རེད་དྲ། དེ་ད་འདི་གའི་བསྡུར་ག་ཡེ་བསྡུར་ད་དེ་གི་དེ་གི་ཁོ་ཉི་མ་ཆ་རེ་རྩབ་བཏང་དེ་གི་ན་ད་ཁི་ཆི་མོ་ཟིག་ན་ཆི་མོ་ལས་ཤེས་གི་ར། ད་ཁིར་གི་བུ་ལས་ས་ཟིག་རེད། ད་ཁི་དེ་ལས་དེ་ལས་དེ་ལས་དེ་གི་ར་ད་དབྱར་ཐོན་དང་ད་ད་ང་རི་རྔོ་ཡི་ད་མོ་བ་གི་ད་མོ་བ་གི་ད་ནི་ད་ཁི་ག་ཡེ། ད་ཨ་ཟོ་རྐང་འཐུང་ཡོད་ཀ་དེ། སུག་ཅག་ཡ་ར་ལ་ངོ་ཀ་ནམ་ནི་མི་ཐོན་ནོ་དེ་མོ་ཟིག་གོ་ནི་ད། ཚུལ་ནས་ན་ར་ད་ཅུ་འདི་མོ་ཅིག་ཧོང་ལོ་བ་གི་འཕུར་ལོ་ར་ཧྲ་བ་དེ་མོ་གོན་དང་སྟབས་ད་རི་དལ་དེ་གི་ར། ད་ཨ་ཡི་ད་ད་ཁོ་ཚོ་ཡོང་ངི་ཁ་བརྡ་ཡི་ད་ཁྱོད་ལོ་དེ་ཡིན་ད་ཁྱོད་ཡུལ་ན་ཆ་ཟིག་ཡོད་ད་དེ་མོ་དེ་དྲིས་དེ་གི་དེ་གི་ད་ཁོ་ཡུལ་ན་ཀ་མོ་ཡོད་འདི་མོ་ཡོད་དེ་གི་ད་ཁོ་བཏང་བཏང་ན་མི་ཆོག་འདིར་དེ་གི། ད་དེ་མི་ཤེས་ནི་མ་རེད་དེ་གི། བཏང་བཏང་ན་ཆོག་རྒྱུ་མ་རེད། ད་ཁྱོད་ལས་ཀ་ཡོད་གི་པས། ད་ལས་འདོད་པས། ཁྱོད་ཧོ་རྒྱག་གི་པས། རྒྱབ་མི་རྒྱང་གི་པས། ཧོ་མི་རྟོག་གི་པས། ད་དེ་མོ་དེ་བཤད་ལི་དེ་གི། དེ་གི་དེ་གི་ད་ལི། དེ་གི་དང་ད་ཁི་འདི་ལྟོས་ཚུགས་གི་ད་ཨ་ཡི་དེ་ད་བ་གི་ཅིག་ཁོ་དེ་ཁོ་རོགས་པ་ཡོང་ཁོ་ཅིག་ཤ་ཚ་ནི་འདྲ་འདྲ་དེ་མོ་ཟིག་དེ་གི། ད་ཁོ་བ་གི་ཅིག་ཅིག་ལོ་ཁིར་གི་18་19་དེ་མོ་ཟིག་འདུག་ཁོ་གཟུགས་བཟོ་ཅིག་ཆེ་ནི་དེ་མོ་ཟིག་ཟེར་གོ་གི། དེ་གི་དེ་གི་ར། དེ་གི་ན་ད་ཁོ་ར་ངོ་མ་ཅང་གི་བཤད་ན་ད་ཁོ་ སེམས་མི་སྐྱིད་ཚོ་བཤད་ན་མི་སྐྱིད་གི་པས། ད་ས་འོག་ཟིག་ན་བཟུང་བཞག་ན་ཉིན་ཚིག་ས་ལ་འཇོག་པ་དུ་འདོད་གི་ར། ཡང་གཅིག་བཤད་ན་ཁོ་ཡུལ་ན་ཞེན་ཐོག་ས་ད་ཅང་ཨ་རུ་མ། ཁོ་དགའ་རོགས་མེད། ཁོ་རྒན་མོ་མེད། ཞ་ཡི་མེད། ཕ་མ་མེད། ད་ཨ་མ་ཟིག་ཡོད་ན་ད་ཨ་མ་གཅིག་ད་ནས་སོང་ཆུང་རིའི་ཁྱེར་དུ་དེ་ར་ཅང་ཨ་མ་དྲན་ནི་དེ་ར་ཅང་མེད་གི་དུག་ན། ད་ཁོ་དེ་གི་ཨ་ཡི་དུ་བསྡད་ལི་ད་ཁོ་ཟ་མ་ད་ཡ་མཚན་ཧྲ་གི། ཟ་མ་ཙ་ཡ་ཙ་ཡ་ཁོ་སྡུག་གི་བ་གི། ཨ་ཡི་དུ་དོག་པོ་དུ་དུ་ཁུ་ལ་གི་སྐྱག་སྐྱི་དུ་ཧྲ་གི། དང་མ་གི་དེ་རྒད་པོ་ཡོད་དྲི་འདྲ་ཟིག་ད་བ་གི་མ་རེད། དེ་གི་དེ་གི་དེ་གི་མཚོན་ད་ཁོ་རང་ཁོ་ངོ་མདོག་ར་ཤ་མདོག་ར་ཧྲ་གི། ཁོ་ཤ་མདོག་ར་དཀར་དཀར་གི་ལོག་གི་དུག་ཁོ་སྡུག་བསྔལ་གི་ནང་ལྷུང་དུ་འདི་མོ་ཟིག་མ་རེད། ད་ཁོ་ངོ་མ་ད་ཉིན་ཚིག་ཟ་ད་ཁོ་ཨེ་འདི་གི་ད་ན་ཁོ་འདི་གི་འདི་བོ་ལོ་བ་ཡི་དུག་ན་ཨེ་བ་ཟིག་གི་ཁོ་འགྲོ་ཐུབ་རྒྱུ་ད་ཁྲིག་ཁྲིག་མེད་གི་འདོད་ལི་དུག་ན་ཁོ་སེམས་ཟིག་ནི་ཙིག་ཟིག་བ་གི་ཅིག་ཁོ་ཤོར་གི་འདོད་སྐྱི་ཙིག་མིན་ནི་ད་མི་ཤོར་གི་འདོད་སྐྱི་ཙིག་བ་གི་མ། དུམ་ཆོ་འདི་ཆོ་དོན་དག་ཟིག་ར་བྱུང་དང་ཁ་ཟིག་ར་གཉིས་གི་ལ་ཁི་ཞི་མོ་དེའི་ན་ར་ཁོ་རང་ང་ཁྱེར་གི་ཡོད་ཀྱི་མ་རེད། ཅིག་ན་ཅིག་ཉེན་རྟོག་པ་བྱ་ལི་ར་བཙའ་གི་ཡོད་ཀྱི་རེད་པས། དུ་མོ་ཟིག་འདོད་ལི་དུག་ན་ད་ཁོ་སེམས་ནང་ཟིག་ནི་ཅིག་ཙིག་ཡེ་ཟིག་ཁོ་ཅིག་ག་ཡོད་གི། ཨོ་ཡེ་ད། དེ་གི་དང་ད་ཨ་ཡི་དེའི་བློ་ཁོམ་འབབ་གོ་ནོ་ཁི་ཅིག་ཤེས་གི། དེ་གི་ད་ཁི་ཙ་གི་ཙི་གི་ལི་ན་མིར་གི་བློ་འབབ་གི། དུམ་ཆོ་ད་ཚོ་ཚོ་ལ་ད་མིར་གི་ཁོང་ནང་དེ་མོ་ཁོམ་འབོད་གི། མིར་གི་ར་ནང་དུ་ན་ད་ཡིན་པ་སྒང་གི་ངོ་དུ་བཞར་རྒྱབ་དང་ཡེ་ད་དེ་གི་ད་ལི་ས་ཡོག་མ་ར་ཅིག་སོང་། དེ་ནི་ཧ་ར་ཁོང་རྒྱ་ཡི་ད་ལི་ཁོང་བ་དེ་གི་ལི་གོ་ད་དེ་གི་ཙ་ཡ་ལི་གོ་སོ་གི་ད་གི་ཨ་ཡི་དུ་འདུག་སུ་སུ་ནང་ང་སོང་ན་ངེད་ངེད་དུ་ས་ཡོག་གི་ས་ཁོང་ཟིག་ཆེན་འདོར་གྱི་དུ་མོ་ལི་རང་དུ་མོ་ཡ་མཚན་སྐྱིད་པོ་ད་ནང་དུ་ནི་ཁོ་ཅིག་ཟ་མ་བཟོ་ས་གི་བཞག་ཅིག་ཁ་བརྡ་བཟོ་ཡི། ད་དུ་མོ་དུ་ཡི་གི་ར་གང་ལྟར་ལྕགས་སྒྱོགས་མི་ལེན་གི་རྐང་བ་ཉ་སྒྱོགས་བརྒྱབ་དང་ཡིན་འགྱོ་གོ་ད་འགྱོ་ས་ཟིག་གི་ཕྱིར་གི་ར་ཆེ་པོ་བཟོ་ནི་མ་རེད། དེ་གི་ཡིན་འདུག་གོ་ནི་རེད། དགོང་མོ་བཟོ་ཡིན་ན་ཡང་ལྕགས་སྒྱོགས་ཟིག་ལངས་ཁྱེར་ལོག་པ་འདི་རྒྱབ་ད་ད་ཅིག་ས་མ་འདྲ་འགྲོ་སྐོར་ནོ་དེ་གི་ཡིན་འདུག་གོ། ད་དུ་དེ་ཨ་ཡི་དེ་རྒྱག་ལྡེ་མིག་དེ་བཀག་ན་ད་ཁོའི་སྒོ་དུ་རང་ལྕགས་ནར་ནར་རང་ལག་གི་འདྲ་འདྲ་དུ་མོ་སྒྲིག་བཞག་ནི་དུ་མོ་ཆུང་ཆུང་ཟིག་གི་རང་གསར་རྒན་དུ་མོ་ཆ་གཅིག་རྒྱ་ཡི་བཞག་ནི་དེ་ལྡེ་མིག་གི་ཨ་ཡི་དེ་ལག་ནང་དུ་དུ་མི་ནི་ར་ད་དར་དུ་ན་ཉེ་ཡོད་གི་ད་ཀིར་ཆུ་ཉེ། དེ་གི་ཨ་ཡི་དེ་སོ་སོང་དེ་གི་ར་ད་ཨ་ཡི་དེ་ད་ཁོ་བ་གི་ཙིག་ཁི་འདང་རྒྱབ་ད་ཨ་ཡི་དེ་ད་ཁོ་ཅིག་སྒོ་གི་ད་ཡོད་གི་དུ་མོ་ཟིག་ད་རེད། ཨོ་གི་ད་ཁྱོད་གསར་རེ་ངང་གི་ཁྱོད་ཚོ་བོད་འདི་ད་བ་གི་གཞུང་གི་སྟོབས་ཆེན་རེད་དེ་ད་དུ་མོ་བྱ་ལི་དེ་གི་ད་ཁི་རྒྱ་སྐད་ད་ར་ཟིག་གོ་ནི་ད་གི་དེ་གི་ཟིག་གོ་ནི་ད་དུ་མོ་དུ་བྱ་ལི་དེ་གི་དེ་གི་ད་ནི་ད་ད་མོ་ད་བ་གི་སྙིང་མི་དེ་གི་མོ་རོ་སྟོད་འདི་གི་ཁུ་གི་ར་ཁྱི་མོ་འདི་གི་རོ་སྟོད་ཧར་ན་ཨ་ཆོག་ཟེར་དེ་གི་ཡ་ཡ་ཟེར་དེ་ཆོག་ཟེར་དེ་གི་མི་ཁི་རོ་སྟོད་ཟ་རི་དེ་གི་ར་ད་མིར་གི་འཕུར་གི་འཇོག་གི་ཟེར་གི་ཟེར་དེ་གི་འཕུར་གི་བཞག་གི་དགའ་བ་འཕུར་གི་འཇོག་རྒྱུ་ད་འདི་གི་ཧར་དེ་དགའ་ལོག་གི་ད་ལི་དེར་དེ་འཕུར་གི་བཞག་གི་དེ་གི་ད་དེ་གི་དེ་གི་ཟེར། དེ་གི་དང་ད་ཁོ་ཡིན་ན་ར་ད་ངེ་ངེ་ཟ་མ་ཧ་ནི་ར་ལས་ཀ་ར་ད་ཡང་གི་སི་ཨ་ཡི་དེ་ཁོ་ཡང་མོ་ལས་གི་བཞག་ཡི་དེ་གི་ཟླ་བ་ཆ་ཆ་གི་ལས་ཀ་བ་གི་ད་ལས་ཀྱི་ཆེ་ཟིག་མེད་གི་དུ་མོ་དེ་ལས་དེ་གི་མིར་གེ་འཕུར་གི་མིར་གེ་ཅིག་འཐུང་རོགས་བཟོ་ཡི་གི་ཟ་མ་བཟོ་བྲིས་རྒྱ་ར་དུ་བཟོ་འཐུང་རོགས་གི་དེ་གི་སྐྱིད་ཁོ་བློ་འབབ་གོ་ནི་གི་ཚོར་བ་བཟོ་གི་ཁོ་སེམས་ཟིག་ཨོ་ཡ་དེ་གི་དང་ཚ་ལ་ད་དེ་གི་དེ་གི་ད་ནི་ད་ཉིན་ཚིག་ཟིག་ཡང་། ཆི་ཟེར་གི་གོ། ཨོ་དེ་གི་ད་མོ་ཁྱེད་རྒྱབ་འདི་ཧར་ཟིག་དེ་གི་ཧར་རི་དེ་གི་ར། ད་ཁོ་ར་ད་དེར་ལོ་གཅིག་དང་གཉིས་གི་བར་དུ་མོ་ཟིག་དེ་ཞི་མོ་དང་འབྲེལ་བ་འདི་མ་མྱོང་ཟིག་པས། མ་མྱོང་ན་གསར་རེད་པས། ད་བཟོ་ཅིག་བཤད་ཀྱི་ཡོད་མོ་དང་མ་བཟོ། ཨ་རོ་རི་ཀིར་ཧི་གི་དོ་ཀ་དེ་དུ་མོ་དུ་བཤད་ཀྱི་ཡོད་ནི་རེད། རི་ཀིར་ཧི་གི་དེ་ད་ཤི་ག་སི། རི་ཀིར་ཀམ་དང་བ་ནང་རི་ཀིར་ལོག་སོང་ན་ཀ་རག་ཅིག་གི་ཀྱག་དོ་ན་ཅིག་འབར་རེ་དོ། གནམ་གིན་མ་དུ་མོ་བཟོ་ནི་མོ། ད་ངེས་ངེས་ད་འདི་ཡག་ཤོས་དེ་ཡག་ཤོས་དེ་ཡག་ཤོས་ན་ཁོ་ར་རི་ཀིར་ཧི་གི་དོ། རི་ཀིར་ཧི་གི་དེ་ན་ད། འུག་ཆིལ་ཀ་རི་དོ་ནི་རྒོ་ཨ་ར་ད་དར། དེ་གི་དེ་ཀ་ར་དེ་ཡེ་ན་ར་ད་དེ་དེ་ག་དེ་གི་སྦྱིན་བདག་མ་ཆེ་མོ་རེད་པས། ད་ཁོ་དཔོན་པོ་ཡོད་ལ་མེད་ལོ་དེ། འོ་ཁི་ཁྱོད་ཅིག་ལས་དགོས་གི་ད་ཟེར། ད་གང་ནས་ཉན་གི་ར། ད་ཁྱེད་ར་སྐྱག་སྐྱི་དུག་ད་ད་ཕར་ན་འདུག་གི། ད་ཧ་རི་ད་ཧ་རི་ད་རང་རང་རང་ད་ཧ་རི་དུག་ན་ད་མི་དགེ་ར་ངེས་ངེས་རི་ཀིར་ཕུག་སྐྱི་དུག་མེད་ནོ་མི་ནི་ད་ཧ་གི་འདུག་གི། ད་ནི་ད་དར་དུག་དེ་གི་ད་ད་ཁྱི་རོ་སྟོད་ཧ་རི་དུག་ར། དུག་དང་ད་ཁྱི་འདི་གི་རོ་སྟོད་ཕར་བཞོ་ར་ད་བ་གི་སྟག་ག་ས་འདི་གི་ཅིག་ལོག་པ་ཚོ་སྟག་ག་གོས་ནི་ཅང་གོ་ཁར་གི་ཀ་ན་རི་ཀིར་ཧི་གི་འདུག་ག་དེ་ས་ར། དགའ་བ་ཀ་རི་ས་ར་ཅིག་ཐུག་གི་བཞག་གི་ལན་གི་བཞག་གི་ས་གོ་ནི་ར་ལྟ་མོ་ཡི་དེ་ར་ད། ཡ་ཨ་ཡིག་འདི་གི་ཞལ་ལག་ཕལ་དེ་ལ་ཁོ་འདི་གི་ཅིག་མྱང་གི་ཟེར་གི་སུ་བ་ར་ཁོ་ཐོག་འདི་གི་དེ་ཅིག་མྱང་། ད་དེ་གི་དེ་ལ་ཨ་ཡོ་ད་ཅི་བ་གི་བ་གི་མེད་གི་པེ་ཅང་གོ། ད་སྐད་ཆ་དུ་ཡོང་གི་སི། དང་འདི་གི་དེ་ལ་ལོག་པ་རྒྱ་བ་ཡོང་དེ་ལ་ད་ཁིར་གི་ག་ནི་སྟག་ག་དེ་གི་རྒྱ་བ་ར་ཐུག་གོ་ནི་མི་འདི་གི་དེ་ལ་དེ་གི་ཅིག་ཐུག་ཨོ། འདི་ཁྱོད་ལོག་པ་མ་རེད་པས། ད་ཐ་གི་པས། ད་ཁྱོད་ར་དཀའ་གོ་ཁ་ཅང་གོ། དེ་དུ་མོ་དུ་བཤད། ད་ཁྱེད་ར་ད་དེ་ད་ཁྱེད་ར་དེ་གི་ད་བ་གི་བ་ཉག་འདྲ་འགྲོ་ཤོད། ལོ་མང་ང་དེ་ག་ལོ་མང་ང་བཟོ་ཡིན་མ་རེད། ལོ་གཅིག་དང་ད་གཉིས་འགོར་གོ་ནི་བར་དུ་མོ་ཟེར་དང་ད་གོ། ད་དུ་མོ་ཟ་ཞི་མོ་ཟ་ཐུག་མ་མྱོང་ཟིག་པས། ད་ངེས་ངེས་བ་གི་ཡ་མཚན་འདྲ་པས། ད་ཕ་མ་རེད་པས་ཅང་གོ་ད་བཤད་ཟིག་ཡ། དུ་མོ་བཤད་ལི་དེ་གི་ཟིག་ར་ད། ད་ཉིན་དཀར་དེ་དེ་མོ་དེ་གི་དེ་གི་ད་དེའི་ཕྱིར་ཉིན་དེ་གི་ད་ལི་ཡོང་ད་བ་ག་ཨ་ཡི་དེ་ད་དེ་མོ་དེ་གི་དེ་གི་ད་མོ་རོ་སྟོད་ཧར་ཟིག་ད་མོ་ཀ་ཤི་ཟིག་ད་མིར་གེ་ག་ལོག་མོ་འདི་ལྟར་ཧར་ཟིག་མོ་ལ་ངོ་ལྟར་ལ་ར་འདི་ལྟར་འདི་འདི་གི་ཧ་ར་མ་ར་རྔ་མ་ཧར་ཟིག་ད་མོ་རྐང་བ་ཧར་ཟིག་དེ་གི་ཧར་རི་དེ་གི་མཚོན་ད་ཁི་ཚ་གེ་འཕར་ཞོ་ར་ད་ར་ཅིག་འདོམ་གི་བར་དུ་རི་དེ་ཚོ་ལོག་པ་གི་འདི་མོ་དེ་གི་ཧར་རི་དེ་གི་ད་བ་གི། ད་བ་ཀར་དགའ་དང་མ་གི་བ་གི་མི་ཁྱི་དགའ་དང་མ་ར་ད་རྒད་པོ་མེད་སོང་། ད་ལོ་ཚིགས་འགོར་སོང་ན་ཅན་ད་ཅིག་དེ་མོ་འགོར་སོང་ས་གི། ད་དེ་ལོ་ཚོ་ཏག་ཏག་ཅིག་ངས་ང་ར་ཡིན་ན་མེད་གི་བོ་དེ་གི་ར་ཅང་ཤེས་མ་བྱིན་ནི་འདྲ། དེ་གི་དང་ད་བ་གི་ད་ཁོ་ར་དེ་གསར་ར་རེད་པས། ལོ་18ཅན་གི་གསར་ར་རེད་པས། མི་རྒན་ལོ་40ཅན་ཟིག་རེད་པས། དེ་གི་ན་ད་ཁོ་བ་གི་དེ་ས་གཡོག་ནས་ད་བཏང་ནོ་ད་ཁིར་ཆོ་ད་ཇག་གོ་གི་སི་ཡ། ཉིན་རེ་ར་བ་གི་ཧོང་བོ་དེ་ཁ་ཚང་གི་ཇག་གི་འཇོག་ནི་དེ་མོ་ད་ཅིག་ད་ཁིར་ཆོ་ཅིག་ངས་སོ་ཙི་ག་དེ་གི་དེ་དེ་མོ་ཇག་ས་ཟིག་གི་ནང་ནས་ཐོག་ལྟར་ཆུ་བཞུར་གི་བཞག་ཡོད་ན་མིན་ན་ད་ཅིག་ཁྱོད་ད་དགོས་རྒྱུ་ཟིག་ཟེར། དེ་གི་ཇག་གི་ད་ནོ་ད་ཁོ་ར་ད་ཉིན་དཀར་ལོག་ད་ཨེ་ཐེ་ཟིག་ལོག་འདུག་གི་ཟེར། དེ་མོ་དེ་ཡི་གི་ཡི་གི་ད་མི་སྒེར་ར་འདོད་པ་གི་ད་བ་གི་ཟིག་མེད་གི་ཟེར། ད་ནི་ད་ཁོང་གཉིས་གི་དེ་མོ་དེ་བཤད་ལི་དེ་གི་ད་མི་སྒེར་ད་ཁོ་ཁ་བ་ད་དེ་མོ་དེ་གི་ད་བ་གི། དེ་ན་ད་ཁྱོད་ད་ཨ་ནི་ག་ད་ཁོང་གིས་ནི་ད་ཨ་ནི་གི་ད་གི་འབྲེལ་བ་ན་འགྲོ་ཡ་ཡ་ཟིག་དེ་གི་བཤད་ཚིག་ད་ངས་ད་རག་བསྡུས་པ་བྱ་ལ་ད་ད་ཞིག་ནི་ད་གསལ་བོ་ཡི་ད་གན་གྱི་ལྷ་མོ་བྱ་གི་འཇོག་ར་དེ་ཧྲ། དེ་གི་དང་ད་ནི་ད་ད་ཡ་ཡ་ད་བ་གི་ཁྱོད་ཨར་ཀ་ཁྱི་ད་ངོ་མ་ཡ་མཚན་ད་ཀ་གི་ཁོ་དེ་གི་དང་ད་བཞེངས་དང་མར་ད་ཁོ་བ་གི་ད་ཚེ་གང་གི་ཁྱོད་ད་ནི་ལས་ཀ་ལས་དགོས་ན་ཁྱོད་འབྲེལ་བ་རེ་བཟུང་ད་དང་ད་ཁོ་ཆོག་གི་ཟེར། གཉིས་ཀ་ཁག་མེད་གི་ཡིན་ཟེར། དེ་གི་ད་བཏང་གྱི་ན་ད་ཁོ་བ་གི་འདང་རྒྱག་ཟིག་མེད་ཟིག་ད་ལྟ་མི་ཆུ་བ་གི་ལྕགས་སྒྱོགས་ར་འདི་མོ་འདི་བླངས་མོ་ཆུ་ཡིད་ཆེས་ཡེད་མི་ཐུབ་གི་ར། ད་ཁྱོད་གོང་ལྕགས་སྒྱོགས་མ་བླངས་ན་ར་ཆོག་གི་པས། ད་ཁྱེད་དེ་གི་ད་འབྲེལ་བ་ཡེད་ཀྱི་ན་ཆོག་གི་ཟིག་ཆོག་གི་ཟིག་ད་ད་འབྲེལ་བ་བཟུང་ཟིག་ཡ། དེ་ས་ཁུ་མ། ཉིན་ཚིག་ད་དགོང་ཚིག་ལྡོག་པ་ནི་ཉིན་ཚིག་ལྡོག་པ་ནི་མ་ཤེས་ར། དེ་གི་ད་ད་ཁྱོད་ཤོག་ཟིག་ད་ད་དེ་གི་ད་གཉིས་གི་འབྲེལ་བ་ཡིན། བར་འདི་ན་དོན་དག་བཟོ་ན་ར་དོན་དག་འདི་ད་བཤད་ཚ་ད་བ་གི་མི་འཇོན་ནི་ད་གི་བཤད་ན་ཅིག་ངོ་ཚ་གི་མེད་བུ་ཟིག་རེ་ཡིན་མ་ར་ན་ར། དེ་མ་བཤད་ན་ཡང་ལང་མི་འཇུག་གི། ཡང་དེ་དོན་དག་ད་བྱུང་དགོ་ནོ་གོ། དེ་གི་ད་ལི་འབྲེལ་བ་བཟུང་ན་ད་ཁྱོད་དེ་འབྲེལ་བ་ད་བཟུང་ན་ཤེས་གི་རེད། སྐབས་ཟིག་ག་སྐྱིད་པོ་ཉན་རྒྱུ་ཟིག་ཡོད་ནོ་བར་དེ་ད་ཨ་ཡེ་ད་ད་དེ་མོ་རིགས་དེ་མི་གཅིག་ཟིག་གི་སྐབས་དེ་མོ་ད་ད་དེ་རྒྱ་འགྱོ་གི་ཟེར་ཡ། སྐར་མ་ཆ་གཅིག་གི་རིང་དེ་ད་འདི་ཤི་ཡི་བུད་ད་འདོར་བྱེད་དེ་མོ་རྒྱ་ཡི་བུད་སོང་ན་རང་མི་དེ་ནི་ད་ས་ན་ར་རང་གཉིད་ལས་བཟོ་འགྱོ་ནི་དེ་མོ་ཟིག་རེད་ཟེར། ངོ་མ་ཅན་གི་ད་གི་མི་དགེ་མི་དགེ་བ་གི་སྐྱིད་ནོ་གི་སྐྱིད་དུ་ཐོན་ནོ་ཟེར་གོ་གི། ད་འདི་གསལ་བོ་མ་བཤད་ན་ར་ལམ་མི་འཇུག་གི། དེ་མ་བཤད་ན་ཁིར་གི་དོན་དག་འདི་གི་སྟེང་ནས་ཡོང་གོ་ནོ་ཁོ་གི་ལམ་མི་འཇུག་གི། དེ་ནི་ངས་འདི་མོ་འདི་ཚོ་བཤད་ན་མ་ར་ག་ང་རྒན་པ་ཟིག་འདི་ན་ཆུང་ཆུང་ད་ཅི་ཅི་དེ་མང་ནི་འདྲ། འོ་ཡ། དགེ་བ་ཐོབ་གོ་ནི་སྐབས་དེ་ད་མི་དགེ་དགེ་བ་ཐོབ་སྐབས་དེ་ད་རྒྱ་ཡི་བུད་འགྱོ་གི་དེ་མོ་ཟིག་རེད་ཟེར། རང་འོ་ཁ་ཚོན་གི་ལྷོ་ལས་རང་དེ་གི། ད་ངོ་ལྡོག་གི་ཤོར་རི་དེ་ན་ར་མི་འགྱོ། ད་དེ་རྒྱ་ཡི་ལྡོག་ཟེར་གོ་ནི་ལས་འདི་དེ་མོ་ཡོད་ནི་རེད་ཟེར་གི། དེ་མོ་ང་ཟིག་གོ་མྱོང་བ་མོ། ང་ཟོ་དེ་མོ་ཟིག་ཟོ་མི་ཤེས་གོ་ཨ་ར། ང་ཟིག་མི་ཤེས། ད་དེ་ང་ད་ངས་ད་ཤེས་ནི་རེད་མ་འདྲ། དེ་མོ་ཟོ་མི་ཤེས། ད་ད་སེམས་ཅན་གི་དེ་གི་ཤི་རི་དེ་མོ་ན་ངས་དེ་རི་བར་དུ་ཁས་ལེན་མ་མྱོང་མི་ཡིན། ད་དེ་མོ་ཟིག་ད་དེ་ནི་ཤི་ཡི་ད་གང་འགྱོ་གི་ན། ད་ལ་ལ་དེ་མོ་ཡོད་ཚེ་དེ་གི་བཤད་གི། ང་ཟིག་མི་ཤེས། དེ་དྲང་མོ་ཤོད་དྲ་ཤི་རི་དེ་མོ་ཡོད་ཡ། ག་ཡི་ཆེ་ནང་ན་ཨ་གི་ཅིག་ཡིག་ཆ་འགྱོ་ནོ་གི་ཟིག་དེ་མོ་དེ་ཟོ་མི་ཤེས་ར། དེ་གི་ད་ད་རྒྱ་ཡི་འགྱོ། རང་མགོ་མ་མགོ་ཟིག་ཤག་ཏུ་འདི་ཤ་ཐ་འདོར་གྱི་དེ་མོ་ཟིག་ཡིན་འདྲ། ད་ངོ་མ་ཅང་གི་ཅང་ཤི་སོང་ནི་མ་རེད། དབང་བོ་ཤོར་སོང་ནི་མ་རེད། དེ་ན་ཁུ་སྐྱིད་དང་ནི་མ་རེད། སྐྱིད་ནི་ཀར་བ་གོ་རྒྱ་ཡི་སོང་དེ་མོ་ཟིག་གཡས་གཉིས་སོང་ནི་ལྟ་བུ་དེ་མོ་ཟིག་རང་མི་དེ་ནི་ས་ན་ར་རང་ཅིག་གཉིད་ད་དེ་གི་ད་ཡ་མཚན་ཟིག་ད་སྐྱིད་སོང་ནི་ཁ་བར་ཁར་ཟོ་སྐྱིད་དུ་ཡོང་གོ་ནི་སྐབས་སུ་ད་དེ་མོ་ཟིག་རེད་ཟེར། ད་དྲག་ནི་རེད། ཤི་ཙིག་གོ་ད་ཤ་ཁ་ནོ་འདིར་དེ་གི་འོ་དེ་མོ་ཟིག་རེད་ཟེར། དེ་གི་ད་བ་གི། ད་ཅིག་དེ་མོ་ཟིག་ད་དེ་མོ་ཟིག་བཤད་ལ་རེད་ལ་ཟེར། ཨ་རེད་ད། དེ་མོ་ཟིག་རེད་དེ་ག་གི་ཟེར། དེ་གི་དང་ད་ཁིར་གེ་ན་ར་དེ་ཁིར་གེ་ད་རྒྱ་ད་རྒྱ་ནི་མ་འདྲ། དེ་ངོ་མ་ཡ་མཚན་སྐྱེ་སོང་ཟིག་ར། ད་མི་དགེ་སྐྱེ་གོ་ནི་སྐབས་སུ་ད་ཡ་མཚན་དེ་མོ་ཟིག་དེ་གི་ན་ད་མི་དགེ་ཁ་བརྡ་ཡི་དེ་གི་ན་ད་རང་ད་ད་ཁྱོད་ད་བ་གི་ད་ཤི་གི་ཡ་མཚན་ཟིག་རེད་དེ་ཟེར་གི། མོ་བ་གི་ད་ལོ་འདི་རོགས་གོ་ད་ཁྱོད་ན་ན་འདི་མོ་གསར་ཟིག་ད་མོ་ཐུག་མ་མྱོང་ཟིག་ད་ཁྱེད་ཚོ་བོད་ཟེར་གོ་ནོ་འདི་ད་དང་མ་ད་ཁྱེད་ཚོ་ད་མར་སི་ཤ་སི་ཡ་ད་ཆུང་ཡིན་འདུག་འོང་ད་ཅིག་ཅིག་ཡ་ག་རྫ་མཐོ་ས་གི་ཟེར་གོ་ནི་ལ་ཨ་ཚོ་ཅིག་ད་ཁྱེད་ཚོར་གོ་ནི་མཐོ་སྒང་གི་ཡིན། མཐོ་སྒང་གི་ཉིན་འདི་ད་སྟོབས་ཆེ་ནོ། ད་ངེས་ངེས་རྒྱ་མ་ལག་ན་ད་ཕ་མ་རེད་ཟེར་གི་ཟེར་བ་ར། ད་དེ་མོ་ཡིན་ད་བདེ་བ་སྟེར་ཐུབ་གི་སྐྱིད་སྟེར་ཐུབ་གི་ཟེར་དེ་ད་དེ་མོ་བཤད་དེ་གི། ད་ཡིན་ནི་སི་ད་ཁོང་ཚོ་དང་མོ་ད་ག་རེ་ཤེར་ཡི་དེ་གི་དེ་གི་དང་དེ་གི་དེ་གི་ན་ད་བ་གི་ཨ་ཡི་དེ་ད་འབྲེལ་བ་བཟུང་ད་ཙི་གི་བཟུང་ན་དེ་ལྕགས་སྒྱོགས་པོ་མི་ལེན་གི། དེ་གི་ད་ཉི་མ་ཙི་གེ་རེ་ད་དེ་གི་ད་ཨ་ཡེ་དེ་ད་ཁོ་བ་གི་ད་ཞི་གི་ད་ཧྲ་གི་སི་ཁུ་བཏང་ང་། ད་ཟ་མ་མུར་གི་ནང་ནས་སི་ད་ཁི་ལས་ཀ་ཚོ་ལས་མི་དགོས་སི་མུར་གི་བ་གི་དགེ་བ་ཐོབ་གི་འཇོག་རྒྱུ་ད་དར་པ་ད་དམ་ནས་ཅིག་ཁི་ཅང་ལས་ར་ཅི་བུ་ཟི་མི་དགོས་གི་ད་དམ་མོ་དེ་གི་ད་དེ། དེ་འདྲ་ཁི་ད་ཁུ་ཡ་ལ་ཅིག་འོང་གི། འདི་རྒྱ་ཡི་བུ་ཚང་ན་ངོ་མ་ཅན་གི་ད་སྐར་མ་དོ་གསུམ་ཟིག་དུ་མོ་བར་དུ་མོ་ད་བ་གི་ཅིག་རང་ཤི་སོང་ནི་ལྟ་ཡི་ད་རང་ལ་ཐར་ཤ་ནར་ཤ་ཆ་ལི་རང་དེ་གི་ཅིག་འདུག་གི་པས།